ད་ཡུལ་ནས་མར་ཕེབས་པ་འདི་ད་ཞིང་ཁམས་ཁྱད་པར་ཅན་ནས་ཕེབས་པ་འདི་ལ་བསམ་བློ་བཏང་གི་ཡོད་རེད། དེ་འདྲའི་གི་འཇིག་རྟེན་ཁམས་ལ་ཕེབས་ཡོང་དུས་ཙམ་ཁོ་རང་ཚོ་དེ་ལ་ཕེབས་ཀྱི་འདུག་ཨ། ཡ་གི་སྐྱིད་པོ་ཞེ་དྲག་ཡོད་ས་མ་རེད་འདྲ་ཅིག་ཨ་ནི་མ་གི་ཨ་ནི་དམྱལ་ཁམས་18་སྡུག་པོ་རང་ད་ཨ་ཡིན། དབང་ཆེན་དཔོན་པོ་རྣམས་ཀྱིས་འཚང་ཁ་བརྒྱབ་ནས་ཕེབས་ཀྱི་ཡོད། དམྱལ་ཁམས་18་དེ་སྡུག་པོ་ཞེ་དྲག་ཡོད་ས་མ་རེད། དབང་ཆེན་དཔོན་པོ་དེ་ཚོ་འཚང་ཁ་བརྒྱབ་ནས་མར་ཕེབས་ཀྱི་འདུག་ཟེར། འོང་མཛད་ཀྱི་འདི་ཨ་ནི་དེ་དང་འདྲ་བ་རེད། རྒྱལ་ཚབ་ཚངས་དབྱངས་ཀྱི་གསུང་ནང་ལ་ཡོད་རེད་པ། ད་དེ་ཚོའི་ནང་ལ་གོ་རྒྱུ་ཞིག་བཅོས་ཡིན་ཅིག་ཨ་ནི་ཡི་གེ་བསྟན་བཅོས་རེད། ད་བླ་མ་སྐྱེས་བུ་དམ་པ་དེ་ག་དེ་སྡུག་བསྔལ་ཡོད་སའི་གནས་དེ་ལ་ཕེབས་ཡ་དེ་སེམས་ཅན་རྣམས་སྡུག་བསྔལ་གྱི་གནས་ལས་འདྲེན་ཡག་གི་ཆེད་དུ་ཕེབས་རོགས། སོ་སོ་རང་ཉིད་མི་ཉམས་པའི་གདེང་ཐོབ། ཨ་ནི་གཞན་དག་དེ་ག་དེ་སྐྱབས་ཡག་གི་ཆེད་དུ་ཨ་ནི་ཁ་ཉག་ང་ཉིད་ཅིག་ཕེབས་རོགས། ད་འཕགས་པ་སྤྱན་རས་གཟིགས་རྒྱལ་བ་དགེ་འདུན་གྲུབ་པ་ཡང་ཨ་ནི་ལོ་ཞེ་དྲག་བཞུགས། དགུང་ལོ་80་84་ཙམ་བཞུགས། ཨ་ནི་དགོངས་པ་རྫོགས་པ་ལྷ་མོ་ལ་ཡང་དེ་ཉེ་གནས་ཚོས་ཡང་ཞུས་ཀྱི་ད་རིན་པོ་ཆེ་དེ་བདེ་བ་ཅན་ལ་སོགས་པ་དེ་འདྲས་ལ་ཡང་དེ་ཕེབས་ནས་ཕེབས་ཆོག་ཆོག་རེད། ཨ་ནི་ད་ཐབས་ཆག་གི་ང་ཚོ་འདི་ག་བྱ་བ་ལ་ང་ཚོ་དཔེ་ཐབས་སྐྱོ་བོ་ཆགས་ས་རེད། སྐྱབས་མེད་མགོན་མེད་འདྲ་བོ་ཆགས་འགྲོ་ས་རེད་ཞུས། ཨ་ནི་རྒྱལ་བ་དགེ་འདུན་གྲུབ་པས་དེ་གསུངས་པ། ཨ་ནི་དེ་ནས་བདེ་བ་ཅན་ལ་སོགས་པའི་ཞིང་ཁམས་དག་ཞིང་འདི་འདྲས་ལ་ཡང་དེ་སྐྱེ་ན་བསམ་པ་ཡང་ཕེབས་ནས། བརྟགས་པས་ད་དུང་ཡང་འོ་གསུངས་པ། ཨ་ནི་མ་དག་པའི་ཞིང་རྣམས་ལ་ཕྱིན། གཙོ་བོར་མ་དག་པའི་ཞིང་ལ་ཕྱིན་ནས་སེམས་ཅན། འོ་དེ་ཚོ་གསུངས་བྱས་དེ་ཡིན་པ་རེད། ད་ག་ལ་ཀྱང་ཨ་ནི་བདེ་བ་ཅན་ལ་སྐྱེ་བར་བསམ་པའི་བསམ་བློ་ཁྱེར་ནས་སོང་། དུས་ཚོད་ཙམ་ལ་བདག་མི་ཟ་གི། དབང་ཆེན་དཔོན་པོ་རྣམས་ཀྱིས་ནི་དམྱལ་བ་ལ་འགྲོ་ཡ་དེ་གང་ལ་དབང་ཡོད་ན་དེ་ལ་སྡིག་པ་ཡོང་གི་རེད། ཨ་ནི་བླ་མ་སྐྱེས་བུ་དམ་པ་དེ་ཚོའི་གྲས་དེ་དེ་སོ་སོ་མི་ཉམས་པའི་གདེང་ཐོབ་ཙང་སེམས་ཅན་གཞན་འདྲེན་པའི་ཆེད་དུ་ཨ་ནི་སྡུག་བསྔལ་དང་དཀའ་ངལ་ལ་འཛེམ་པ་ཕེབས་ཀྱི་ཡོད་རེད། འོ་དེ་དང་། ད་དབང་ཡིན་ཉིན་དེ་ཚོའི་བསམ་བློ་ཡག་པོ་ཅིག་བཏང་ན་དབང་དེ་བེད་སྤྱོད་ཡག་པོ་ཅིག་ལ་བཏང་པ་ཡིན་ན་ཨ་ནི་ག་བ་ཡིན་ན་ཡང་དགེ་བ་ཤོག་ཅིག་མགྱོགས་མགྱོགས་བསགས་ཐུབ་ཡ་ཅིག་ཡིན་པ་རེད། རོ་ཡ་དབང་ཡིན་པ་བྱས་ནུས་པ་ཡིན་པ་བྱས་རྒྱལ་པོ་ལྟ་བུའི་སེམས་ཀྱིས་སྐྱེ་དགོས་ཡ་དེ་རེད་བ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སོ་སོ་ལ་ཡང་དེ་ཡོན་ཏན་དེ་འདྲ་ཅིག་རྒྱུད་ལ་སྐྱེ་བར་བྱེད་ཡ་དེ་རང་དེ་འདྲ་ཅིག་ཡིན་པ་ཡིན་དུས་ཙང་ནས་དེ་འདྲ་ཅིག་གི་ཐོག་ནས་སྐྱེ་བར་བྱེད་ཡ་ཅིག་བསམ་བློ་ཞིག་སླེབས་ཀྱི་ཡོད་ཅིག་ཨ་ནི་ཡང་བསམ་བློ་གཞན་ཅིག་བཏང་པ་ཡིན་ན། ཨ་ནི་དབང་ཡོད་པ་བྱས། ཨ་ནི་སོ་སོའི་སྡིག་པ་མི་ཙམ་ཅིག་བྱས་ལས་ཀྱི་སྡུག་ཅག་རེ་བྱས་ནས་སྡིག་པ་བསགས་སའི་སྐོར་འགྲོ་ཆགས་ཀྱི་རེད། དེ་ཡིན་དུས་ཙང་ནས་གཞན་ལ་མི་འདོད་པ་བྱུང་ན་དགའ་བ་དང་བསམ་པ་ལ་སོགས་པ་དེ་གས་དེ་གནོད་པ་བྱེད་པའི་བསམ་བློ་དེ་གས་དེ་གནོད་སེམས་ཟེར་དེ་རེད། དེ་ནི་ལས་འབྲས་ལ་རེ་དེ་ལོག་པར་ལྟ་བ་དང་དེ་ནི་སྐྱེ་བ་སྔ་ཕྱི་སོགས་མེད་པར་ལྟ་བ་དེ་ཚོ་རེད་དེ། ཨ་ནི་དགེ་བ་ལ་ཕན་ཡོན་ཡོད་མ་རེད། སྡིག་པ་ལ་ཉེས་དམིགས་ཡོད་མ་རེད་ཟེར་གྱི་བསམ་བློ་བཏང་བྱས་རེད་དང་། དེ་འདྲའི་བསམ་བློའི་ཧོབ་དེ་ག་ད་ངའི་བསམ་བློ་སོ་མ་རེད་བསམ་བསམ་ཞིག་ཡོད་ཡིན་ནའི། ཨ་ནི་དེང་སང་འགྲོ་ཡིན་ན་ལས་འབྲས་ལ་ཡང་དེ་ཨ་ནི་རྩིས་མེད་རྡོག་རོལ་བཏང་མཁན་དང་ཨ་ནི་ཁ་བདེ་བོ་ཡིན་པའི་ཁུལ་བྱེད་བྱེད་འདྲ་མ་འདྲ་གདོང་པ་བསྟན་མི་དགོས་རེད། དེ་སྐད་ཆ་འདྲ་མ་འདྲ་དྲ་རྒྱའི་སྒང་ལ་བཤད་མཁན་དེ་འདྲ་མང་པོ་ཡོད་རེད་བ། ད་ཨ་ནི་ཆོས་འདི་ད་ལམ་འགྲིག་མི་འདུག་མདོག་མདོག་རེད། ད་བྱབས་སྐྱེ་གཉིས་ཀྱི་ཆོས་ཀྱི་ཁྱད་པར་རེད་མདོག་མདོག་རེ་བྱེད་མཁན། ཨ་ནི་ད་དེ་ཕུང་གཉིས་ཚང་མ་ཆོས་ཀྱི་ཁྱད་པར་རེད་མདོག་མདོག་རེ་བྱེད་མཁན་འདྲ་ཡོད་རེད་བ། ད་དེ་ཚོའི་གྲས་དེ་དངོས་གནས་དྲང་གནས་ཀྱི་ད་རྒྱབ་ལོགས་ལ་བསམ་བློ་བཏང་ན་དཔེ་ཨ་ནི་སྐྱེས་བུ་དམ་པ་རྣམས་ཀྱི་སེམས་གཟིགས་ན་དེ་དང་སྙིང་རྗེ་ཞུ་བ་སྐྱེ་བ་ཤེས་ཀྱི་ཡིན་པ་རེད། ཨ་ནི་དངོས་གནས་དྲང་གནས་བྱས་པ་ཡིན་ན་ཆོས་རྣམ་པར་དག་པ་ཅིག་འགྲོ་ཡིན་ན་དེ་གོ་བརྡ་ལེན་ཐུབ་མེད་པ་རེད། མེད་པ་དེ་ཆོས་རྒྱལ་མེས་དབོན་རྣམ་གསུམ་ལ་སོགས་པ་དབང་ཕྱུག་གི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་ཚོའི་གྲས་དེ་གི་དེ་ཁྱེད་ཀྱིས་གཟིགས་པའི་ཐོག་ནས་གསུངས། ཆོས་དང་སྲིད་དང་གང་གི་ཐོག་ལ་ཡང་དེ་རྣམ་པར་དག་པ་ཅིག་གི་བྱུང་བ་རེད། ད་དེ་གང་ལ་ཡང་དེ་ཨ་ནི་ཕར་ཡག་པོ་ཅིག་བྱེད་མ་ཐུབ་བྱས་དེ་གང་ལ་ཡང་དེ་ལས་འབྲས་སྐྱོང་མཁན་མང་པོ་ཅིག་བྱས་ཡོད་དུས། ཆོས་ཀྱི་འབྲས་བུ་དེ་མ་སྨིན་གོང་ལ་སྡིག་པའི་རྣམ་སྨིན་གྱི་འབྲས་བུ་དེ་ཉེ་ལ་སྨིན། འོ་དེ་འདྲའི་ཡང་སྤྱི་མཐུན་གྱི་ལས་ཀྱི་སྟོབས་ཡོང་གི་རེད། འོ་འདིའི་གནས་ཚུལ་ཆུང་ཆུང་ཅིག་འདི་གྱིས་བྱས་ནས་ནི། འོ་བསམ་བློ་རྒྱ་ཆུང་ཆུང་ཅིག་བྱས་བྱས་འདི་བྱེད་མཁན་དེ་ཚོའི་གྲས་འདི་གིས་ཨ་ནི་སོ་སོའི་བསམ་བློའི་ནང་ལ་དང་པོ། ཨོ་དེ་འདྲའི་ད་ངས་ཡིན་གྱི་མ་རེད་བསམ། ཡང་ཡང་བསྐྱར་ཅིག་གོ་ཡོང་ཡང་བསྐྱར་ཅིག་གོ་ཡོང་ཟེར། ཨོ་ག་འདྲའི་ཡིན་འགྲོ་དངོས་གནས་མེད་འགྲོ། ཆོས་བྱེད་མཁན་དེ་ཚོར་བར་ཆད་མང་པོ་ཞུགས་སོང་། སྡིག་པ་བསགས་མཁན་དེ་ཚོ་ལ་ཁོ་ཚོ་ནི་ལམ་འགྲོ་ཞུ་འདུག་ད་མ། དེ་ལས་རྒྱུ་འབྲས་ཟེར་དེ་ཉི་མ་ཉི་མ་ལ་ཞུ་དེང་སང་ག་འདྲའི་ཡིན་འགྲོ་བསམ་འདུག་ཡང་། དེ་འདྲའི་འགྲོ་ཐེ་ཚོམ་ཟ་གི་ཟ་གི་བྱས་ལྟོ་དེ་ལོག་ལྟ་སྐྱེ་ཡོང་ན་དཔེ་ཉེས་པ་ཆེན་པོ་ཡིན་པ་རེད་བ། དེ་འདྲའི་ཡོང་ཡ་ཉེན་པོ་ཉེན་ཁ་ཆེན་པོ་ཡོད་རེད་བ་ད། བསམ་བློ་འདི་ང་ཚོ་དཔེར་ན་སྤུ་གུ་ཤུགས་ཆེ་ཆུང་གཅིག་པ་གཅིག་གི་གཉིས་ཀྱིས་ཅ་ལག་ཅིག་རིའི་སྐྱེས་པ་རྡོ་ཅིག་གི་གཉིས་ཀྱིས་གཅིག་ཡར་འཐེན་གཅིག་མར་འཐེན་ན། ཁོ་གཉིས་ཤུགས་ཆེ་ཆུང་གཅིག་པ་ཡིན་ན་ཡར་འཐེན་མཁན་དེ་ཁག་གི་ཡོད་རེད། མར་འཐེན་མཁན་དེ་ཤུགས་དེ་ཙམ་མེད་པ་ཡིན་ན་མར་འཐེན་མཁན་དེ་ལས་སླ་བ་འཐེན་གྱི་རེད་བ་ད། སོ་སོའི་བསམ་བློའི་ནང་ལ་ཡར་འཐེན་མཁན་དེ་དགེ་བ་རེད། མར་འཐེན་མཁན་དེ་སྡིག་པ་རེད། ཡར་འཐེན་མཁན་དེ་གིས་འཐེན་ཡག་དེ་ཁག་པོ་ཡོད། ཞབས་དཀར་ཚོགས་དྲུག་རང་གྲོལ་རིན་པོ་ཆེ་གིས་གསུངས་པ་ང་ཚོ་དགེ་བའི་ཕྱོགས་ལ་ཨ་ནི་བོང་བུ་ཆེད་དུ་གྱེན་ལ་འཐེན་རྒྱུ་འདྲ་བོ་ཅིག་ཡོད་རེད་ད། རྐུབ་ནས་བུ་ཡ་རྒྱག་གི་རྒྱག་གི་ཨུ་ཚུགས་རྒྱག་དགོས་ཡ་ཅིག་མི་དགེ་བའི་ཕྱོགས་མི་དགེ་བའི་སྡིག་པ་བསགས་ཡག་ཕྱོགས་ལ་རི་གཟར་གྱི་འབབ་ཆུ་ནང་བཞིན་སློབ་གྲྭར་བཏང་མ་དགོས་མཁན། ཨ་ནི་ཕ་མས་བསླབ་མ་དགོས་མཁན། དགེ་རྒན་གྱིས་བསླབ་མ་དགོས་མཁན། འོ་ད་སོ་སོ་ཨོ་ཊོ་མེ་ཊིག་ཤེས་ནས་ཡིན། འོ་ད་དེ་འདྲས་ཅིག་རི་གཟར་གྱི་འབབ་ཆུ་ནང་བཞིན་ཅིག་རེད། དེ་འདྲའི་དངོས་གནས་དྲང་གནས་ཀྱི་ཆགས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་བསམ་བློ་ནང་བཞིན་གྱི་སོ་སོའི་བསམ་བློ་དེ་ཨོ་ད་ལོག་པའི་རྐྱེན་ངན་འཕྲད་ཡ་དེ་ཁྱོན་ནས་མ་འགྲོ་ཤོག་ཟེར་ཡ་དེ་གནད་འགག་ཅིག་ཡིན་པ་རེད། རང་ཙམ་མ་ཟད་ད་ཨ་ནི་སེམས་ཅན་གཞན་ཡང་ལོག་ལྟ་དེ་འདྲས་ཅིག་མ་སྐྱེ་བར་ཤོག་བླ་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲས་ཅིག་ཡོད་བཞིན་དུ་ཨ་ནི་སྣང་བ་ཡོད་བཞིན་དུ་མུན་པའི་ནང་ལ་འཛུལ་ན་དཔེ་གྱོང་ཆེན་པོ་ཞིག་རེད་བ། ཨ་ནི་བླ་མ་སྐྱེས་བུ་དམ་པ་དེ་འདྲས་ཅིག་ཡོད་བཞིན་དུ་གདམས་ངག་དེ་འདྲས་གནང་གིན་གནང་གིན་ལ། ཨ་ནི་སོ་སོ་སྐད་ཆ་ལོག་ལྟ་སྐྱེས་སོང་བ་ཡིན་ན་དཔེ་ཕངས་པོ་རེད་བ་བསམ། ད་འོ་འདི་འདྲས་ཅིག་སྨོན་ལམ་ཚུན་ཆད་ཀྱི་རྒྱག་དགོས་གནད་འགག་ཅིག་ཡིན། སོ་སོ་རང་ཉིད་ཀྱང་དེ་འདྲས་ཡག་དེ་མ་སྐྱེ་བར་ཤོག་བསམ་ནས་བསམ་བློ་ཞིག་བཏང་། འོ་དེ་རེད། རྟག་ཆད་དུ་ལྟ་བ་ནི་མུ་སྟེགས་ཀྱི་མུ་སྟེགས་པ་སྟེ། མུ་ཟེར་ན་རྟག་ཆད་དབྱངས་བྱས་དེ་སྟེགས་པ་ཟེར་ན་དེ་ཡག་པོ་རེད་བསམ་ནས་དེ་ཡིན་པར་མཐོང་བསམ་འཛིན་མཁན་དེ་ལ་མུ་སྟེགས་པ་ཟེར་གོ། དེ་ལ་ཡང་དེ་སྤྱིར་ཨ་ནི་ལྟ་ལོག་30་60་དེ་འདྲའི་ཡོད་རེད་ཟེར་ཡ་ཡོད་བྱས་ན། ཡང་ལྟ་མིན་62། ཨ་ནི་བོད་པའི་ལྟ་མིན་ལ་ལྟས་ངན་21་ཟེར་ནས་ཡོད། འོ་ད་དེ་ཚོའི་གྲས་དེ་ལྟས་ངན་62་དང་ལྟས་ངན་21་ལ་སོགས་པ་ལྟ་བ་ངན་པ། ཨ་ནི་ལྟས་ངན་པ། དེ་ལ་བརྟེན་ནས་ཡང་ལྟ་བ་ངན་པ་ལ་སོགས་པ་དེ་འདྲའི་ལོག་ཞུགས་བྱས་ཡོད་རེད། ལ་སོགས་པ་དབྱེ་ཡང་བསྡུ་ན་རྟག་ཆད་དུ་ལྟ་བ་གཉིས་སུ་འདུ། དེ་ལ་རྟག་པར་ལྟ་བ་ནི་བདག་ཏུ་རྟག་པར་ལྟ་བ་དང་འཇིག་རྟེན་གྱི་བྱེད་པ་པོ་དབང་ཕྱུག་དང་ཁྱབ་འཇུག་སོགས་རྟག་པར་ཡོད་པར་ལྟ་བ་རེད་བ། དཔེར་ན་འཇིག་རྟེན་འདི་དབང་ཕྱུག་གིས་བཟོས་པ་རེད། ཀླུ་འཇུག་གི་བློའི་དབང་དུ་བཏང་ནས་བཟོས་པ་རེད་ཟེར་ནས་ཟེར་ཡ་དེ་དང་ཡང་ལས་འབྲས་མེད་པར་ལྟ་བའི་རྒྱང་འཕེན་པའི་ལྟ་བ་ལྟ་བུ། འོ་འདི་འདྲའི་གི་ཆད་ལྟའི་གཡང་ལ་ལྷུང་བ་ཚོ་འདྲ་དེ་ཡོད་པ་རེད། སོགས་རྟག་པར་འདོད་པ་ནི་ཆད་པར་ལྟ་བ། འདོད། ཆད་པར་ལྟ་བ་ནི་ཆོས་ཐམས་ཅད་ངོ་བོ་ཉིད་ལས། ངོ་བོ་ཉིད་ལས་བྱུང་བར་འདོད་པས་ཚེ་སྔ་ཕྱི་ལས་རྒྱུ་འབྲས་ཐར་པ་དང་གྲོལ་བ་སོགས་ལ་མེད་པར་ལྟ་བར་འདོད་ཅེས་ཟེར་བ། དེ་ནི་དེ་ཆོས་ཐམས་ཅད་ངོ་བོ་ཉིད་ལས་མེད་པར་ལྟ་བ་ཆད་ལྟ། ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད་པར་ལྟ་བ། ང་ཚོ་ཤེས་རབ་སྙིང་པོའི་ནང་ལ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་སོང་ང་། ངོ་བོ་ཉིད་མེད་གསུངས་བཞག་རྒྱུ་འདི་ད་ག་རང་སྒྲ་ཇི་བཞིན་པ་མངོན་པར་ཞེན་བྱས་ཨ་ནི་སངས་རྒྱས་ཀྱིས་གསུངས་བཞག་སངས་རྒྱས་ཀྱི་ཆོས་ལ་ཡང་དེ་གཅིག་འཇུག་གཉིས་གཅིག་ཡིན་པའི་དབང་དུ་བཏང་ནས་ཨ་ནི་གང་ཡང་ཡོད་མ་རེད་ཟེར་ཡ་ཡོད་མ་རེད། འོ་འདི་འདྲ་གི་ལས་འབྲས་ལ་ལོག་པར་ལྟ་བ་དེ་འདྲ་ཡོད་རེད། ཚེ་སྔ་ཕྱི་དང་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ཡོད་མ་རེད། སྐྱེ་བ་སྔ་ཕྱི་མེད་པའི་སྒྲུབ་བྱེད་ལ་ཡང་དེ་ང་སྐྱེས་ཡོང་དུས་ཙམ་ནས་སྐྱེ་བ་སྔ་མ་དྲན་གྱི་མི་འདུག་བ་བསམ་པ་རེད། ཨ་ནི་སྐྱེ་བ་སྔ་ཕྱིའི་བསམ་བློའི་ནང་ལ་ཡང་དེ་ལྟར་རྒྱུ་མཚན་མ་མཐོང་ཙང་ཨ་ནི་མེད་པའི་ཕྱིར་བརྟག་དགོས་ཡ་དེ་དེ་ཞིག་ཡིན་པ་རེད། དེ་ལ་རིགས་པའི་དབང་ཕྱུག་དཔལ་ལྡན་ཆོས་ཀྱི་གྲགས་པས་མ་མཐོང་ཕྱིར་ན་མེད་པ་མིན། ཁྱེད་རང་གིས་མ་མཐོང་བའི་ཕྱིར་ཟེར་ན་མེད་ཟེར་ལབ་དགོས་བྱུང་ན་ཁྱེད་རང་གིས་སྤོ་ལགས་སྤོ་ལགས་དང་དེ་ཚོའི་གྲས་དེ་མཐོང་མྱོང་མ་རེད་མེད་ལབ་དགོས་རེད་ཟེར་སོགས་པ་ད་གང་ལྟར་ཀྱང་དངོས་སྟོབས་ཀྱི་རིགས་པ་དང་ཡིད་ཆེས་ཀྱི་རྗེས་དཔག་ལ་སོགས་པ་དེ་འདྲའི་སྟེང་ནས་རྟོགས་དགོས་ཡ་གི་ལྐོག་གྱུར་གྱི་གནས་མང་པོ་ཡོད་རེད་པ། དོ་བྱས་ནས་བརྟག་དཔྱད་གཏང་དགོས་རེད། ཚེ་སྔ་ཕྱི་ད་ཡོད་པ་དེ་ད་ལྟ་ཡག་པོ་ཞིག་ཆགས་ཡོད་མ་རེད། ཚན་རིག་པ་ཟེར་དེ་ཁོ་དངོས་ཐོག་བདེན་འཚོལ་རོ་ཆགས་ཡོད་རེད། དེ་ཚོ་ཡང་ར་འཕྲོད་པའི་སྒོ་ནས་དེ་ཡོད་པ་དེ་དཔེ་མང་པོ་ཕྲུ་གུ་སྟོང་ཕྲག་མང་པོ་ལ་ཡང་དཔྱད་པ་བྱས་ནས་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ཁ་ས་ཚེ་སྔ་ཕྱི་ཡོད་པ་དེ་དཔེ་ར་འཕྲོད་པ་དེ་འདྲ་མང་པོ་བྱུང་ཟེར་འདུག་བ། ཨ་ནི་འོ་དེ་འདྲའི་གི་ཕྲུ་གུ་སྐྱེས་མ་བྱིས་པ་སྐྱེས་མ་ཐག་ཏུ་ང་སྐྱེ་བ་སྔ་མ་འདི་ཡིན། ཨ་ནི་འདི་འདྲ་འདི་འདྲ་འདི་འདྲ་བྱུང་བ་རེད་ཟེར་ནས་པན་ཇབ་ནང་དུ་བ་དེ་འདྲ་བུའི་ནང་ལ་ཡོད་རེད། བུ་མོའི་ནང་ལ་ཡོད་རེད། རབ་ཏུ་བྱུང་བའི་ནང་ལ་ཡོད་རེད། ད་ལྟ་རབ་བྱུང་གི་སྡེ་ཚན་ནང་ལ་ཡོད་རེད། རབ་ཏུ་མ་བྱུང་བའི་སྡེ་ཚན་ནང་ལ་ཡོད་པ་རེད། སྐྱེ་བ་སྔ་ཕྱི་ཡོད་ནས་དྲན་པ་རེད་མ་གཏོགས་མེད་ནས་དྲན་ཡག་ཡོད། གཅིག་ལ་ཡོད་ན་ང་ཚོ་ཚང་མ་ཡོད་དགོས་རེད། རང་ད་ཀྱང་དེ་ཡོད་ན་ངས་ཁ་ཤས་དྲན་གྱི་འདུག་ངས་དྲན་གྱི་མི་འདུག་ཟེར། མ་དྲན་པ་དེ་མེད་པའི་ཁྱབ་པ་ཡོད་མ་རེད་བ། ང་ཚོ་ཆུང་ཆུང་སྒང་ལ་གནས་ཚུལ་ག་རེ་དེ་ག་རེ་བྱས་ཡོད་པ་དེ་གི་དེ་ཕ་མས་དྲན་རྒྱུ་ཅིག་ཕྲུ་གུས་མ་དྲན་པ་མང་པོ་ཡོད་རེད། ཁྱེད་རང་ཆུང་ཆུང་སྒང་ལ་འདི་ལབ་སོང་། དེ་འདྲ་དེ་འདྲ་བྱས་སོང་། ཨ་ནི་ཁྱེད་རང་དྲན་གྱི་མི་འདུག་བ། དེ་མ་བྱུང་བ་རེད་ཟེར་ན། དེ་འགྲིག་མི་འདུག་ཨ། བྱས་ཙང་མ་དྲན་པས་མེད་པ་མ་རེད། དྲན་རྒྱུ་ཡོད་ནས་ཚད་ལོན་པ་བྱུང་ན་དེ་ཡོད་པས་ཁྱབ་པ། གཅིག་རྟོགས་ན་གཅིག་གང་ཟག་གཅིག་གིས་རྟོགས་ན་རྟོགས་པ་རེད། གང་ཟག་བདག་དང་བདག་ལྟ་བུ་གཅིག་གིས་མ་རྟོགས་པ་དེ་མེད་པ་མ་རེད། རོ་ངས་མ་རྟོགས་རྒྱུ་ཅ་ལག་མང་པོ་ཡོད་རེད་བ། དེ་འདྲའི་བྱས་ནས་བསམ་བློ་བཏང་དགོས་རེད། ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ལ་སོགས་པ་ཐར་པ་ལ་སོགས་པ་མེད་པར་ལྟ་བ་དེ་དེ་ནི་དེ་ཚོའི་གྲས་དེ་རེད། བྱས་ཙང་དབང་ཕྱུག་གི་དབང་ཕྱུག་ནག་པོའི་གཞུང་ནང་ལ་ཉི་ཤར་ཆུ་བོ་མཐོ་རིས་འབབ་པ་དང་། སེང་ལྡོང་ཚེར་མ་ཟིལ་མས་བཀང་བ་དང་། རྨ་བྱའི་མདོངས་དང་ གདོང་དགྲ་ལྟ་ན་སྡུག་པ་རྣམས། སུས་ཀྱང་མ་བྱས་ངོ་བོ་ཉིད་ལས་བྱུང་། ཨོ་ཇོ་ནག་པོའི་གཞུང་ནང་ལ་དེ་བཤད་ཅིང་སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། ཁོ་རང་གི་དམིགས་ཡུལ་འདྲ་བོ་ཅིག་ཡོད་རེད་བ། འདི་འདྲས་ཀྱི་ཨ་ནི་གཞི་བཞག་ནས། སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ཟེར་དེ་འདྲ་གསུངས་ཤིང་། ཨ་ནི། དཔེར་ན་འབྲས་བུ་ཡོད་ཚད་ལ་ཡང་དེ་རྒྱུ་ཡོད་མ་རེད། ཉི་མ་ཤར་ཡོང་དུས་ཙམ་ལ་འོད་ཟེར་ཟེར་གྱི་རྒྱུ་ཟེར་ཡོད་མ་རེད། ཁོ་རང་ཁོ་རང་མཉམ་དུ་ཡོད་མཁན་ཅིག་རེད། ཆུ་དུས་སུ་མ་ཐོན་པ་ལ་རྒྱུ་གང་ཡང་ཡོད་མ་རེད།